everyone, welcome back to my YouTube channel. ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་རེ་བ་ལ་ཁྱེད་ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ད་དེ་རིང་ང་ཚོ་ཕར་ཕྱི་ལོགས་ཅིག་འགྲོ་ཡ་ཕྱིན་ཡིན། ཨ་ནི་ད་ལྟ་དེ་འགྲོ་ཡ་གྲ་སྒྲིག་བྱས་ཚར་ཡིན་ར། ཨ་ནི་དེ་ནས་ག་པར་འགྲོ་གི་མེད་དེ་ཡང་གོ། ད་ང་ཚོ་དེ་ཐོན་ཚར་ཡིན། དེ་དུ་མ་ཐོན་དུས་ད་མོ་དཀོན་མཆོག་ཚང་མ་རྒྱན་ཆ་ཚོ་བཏགས་མ་ཚར་ལྷག་དེ་དེ། ལེགས་ཤག་ལེགས་ཤག་རྒྱན་ཆ་ཚང་མ་ལེགས་ཤག་ད་འགྲོ་གིན་འདུག་ད་ང་ཚོ་ཐམ་ལ་འཛུལ་ཚར་ཡིན། རེད་རེད། ནས་ཧོ་ཏོ་ཤོ་སེ་ལ་མར་འགྲོ་ནས་དེ་ནས་ཡང་ཊེན་གཅིག་ལེན་དགོས་རེད། Prochaine station. ཐོན་དུས་དགོང་དག་ཆགས་སོང་། ཅོ་ཅོ་མ། དོ་པོ་ནས་ཐོན་དུས་དགོང་དག་ཆགས་སོང་། ད་འདི་ག་འདྲ་བྱས་རེད་ཨ་ཙི་མོ། ཐོན་དུས་དགོང་དག་ཆགས་སོང་། ཨར་ཊི་ཕི་ཤལ་མེ་ཏོག་དེ་འདྲ་མཐོ་པོ་ཞིག་བཟོས་ད་ཁོང་ཚོ། དེ་ལ། དེ་ཅོ་ཅོ་རང་བཟོ་ནང་སླེབས་ཟེར་དེ། སེམས་ཅན་འདི། ཐོན་ཡིན་ད་ཡིན་ནའི་མོ་ཡང་ཅ་ལག་ཞིག་ལེགས་དོ། ཐོན་ཡ་རང་ཅག་འགྲོ་ཁེ་ཆེ་ང་ཚོ་ཏིས་ལེཊ་ཆགས་སོང་། ད་འགྲོ་ད་འགྲོ་བཞིན་པ་ཡིན། ཨ་ནི་ཕ་གི་འབྱོར་གི་ར། ཨ་ནི་དེ་རིང་ང་ཚོ་ག་རེ་ག་རེ་བྱེད་ཡོད་སྟོན་གོ། Life busy, life busy. མི་ཚང་མ་འགྲོ་ད་འགྲོ་བཞིན་པ་ཇི་ལྟར་ཡར་འགྲོ་མར་འགྲོ། ད་ཐེངས་ང་ལ་འཛུལ་ར་ད་ཐུ་དེ་འགྲོ་བདེ་རེད། जल्दी जा रहे, जल्दी जा रहे। अभी टाइम है थोड़ा। क्या बोलेगा हम तुम दोनों? हम दोनों कुछ नहीं बोलना है। अभी जा रहे हैं। जा रहे, जा रहे। जा रहे हैं, ऐसे जा रहे हैं, ऐसे जा रहे हैं, ऐसे जा रहे हैं। གནམ་བདག་དང་ག་འདྲ་སྐྱིད་མདོག་हम चलते जा रहे हैं, जा रहे हैं। ང་ཚོ་ས་ཆ་དེ་འདྲའི་སྟོད་ཕྱི་ལ་སླེབས་བསྡད་ཡོད། ད་དེ་རིང་འདི་13 Pro Max གི་སི་ནེ་མེ་ཊིག་ཚ་བོ་ཅིག་རྒྱག་དགོས་ར། མི་འདི་ཚོ་གི་ཡ་དེ་ཞེ་པོ་ཅིག་སི་ནེ་མེ་ཊིག་དེ་ཡག་པོ་ཞེ་པོ་ཁེག་ལབ་ད། Let's see. ཕ་གི་ལ་འགྲོ་ཡ་རེད། ཕ་གི་པར་ལར་འདི་ལ། ད་དེ་ང་ཚོ་ཟིང་གེ་དེ་ཡ། མོ་དཀྱིལ་མ་ལ་ཁོ་རང་ལངས་ནས། ད་མོ་དེ། ཧེ་ལར་ཊོན་སླེབས་ད་ང་ཚོ། Institute de Beauty ལ་ཤི། ཨ་ན་ག་ཚོད་དེ་རེད། སྒོར་མོ་102་རེད། ག་ཅི་ཡོད་ལབ་ན་ཡང་། དེ་བུ་མོ་འདི་མོ་རང་མོ་རང་། ཡག་པོ་བསྡད་ཤི་ད། དེ་མ་ཟིན་དེ་འོར། ག་རེ། སེན་མོ་ལེན་དང་ང་ལ་གན་སེན་མོ་ལེན། ཁྱོད་སེན་རྒྱབ་ཏུ་ལོས་དང་། དེ་རིང་ཏོག་ཙམ་མ་ཕྱིན་ན། ཀ་ལར་བྱུག་དང་བྱུག་བཞིན་པ་རེད་ཅེས་དེ་ནི་ཀ་ལར་དམར་པོ་དེ་བྱུག་ཡིན་པ། བྱུག་དང་བྱུག་བཞིན་པ་ཆགས་འགྲོ་འདུག་ད་སེན་མོ་ཀ་ལར་བཏང་ཚར་འགྲོ་འདུག་ཨ་ནི་བེ་སྙིང་རྗེ་མོ་བཏང་ཟེར་ཨ་ནི་ཐུགས་རྗེ་གནང་གང་ག་ལ། ད་ནི་ཐེངས་མ་དང་པོ་བཏང་ཡིན་པ་འོང་དེ་ཨ་ནི་བེ་སྙིང་རྗེ་མོ་ཆགས་སོང་། Merci beaucoup. ང་ཀ་ལར་དེ་སྙིང་རྗེ་མོ་འདྲ་ཞིག་མཐོང་སོང་། ཨ་ནི་ཁྱེད་ཚོ་གིས་ག་འདྲ་མཐོང་སོང་ཀོ་མེན་ཊི་ལ་བཞག་རོགས་གྱིས། དེ་ད་ང་ཚོ་དེ་རིང་འདི་ལ། ཚང་མ། ད་མོ་ག་རེ་རེད་དེ། ད་ ད་མོ་ག་བྱུག་འགོ་བཙུགས་སོང་། དང་པོ་དེ་ལ་པི་རའི་མར་བྱུག་ར། ཨ་ནི་དེ་རྗེས་ནས་སེན་མོ་ཀ་ལར་དེ་ཚོ་བྱུག་ད། ད་དེ་བྱུག་དེ་ཡོད་རེད་ཆེ་ན། དེ་སེན་མོ་ནི་བྱས་མེད་དེ་ཉོ་མི་ར་ད། ཁ་ཤས་གཉིས་པོ་རུ་ཆེ་ཆུང་སེན་མོ། སེན་མོ་སྔོན་པོ་དང་གཉིས། Last finishing, finishing, next finishing, ཀ་ལར་འདི་བས་ཕྱིན་ཅི་ལས་ལྟ་མོ་བ་ཅི། ད་མོ་ཀ་ལར་འདི་རེད། ངས་ཀ་ལར་འདི་རེད་ཅེ་ན་སུ་སྙིང་རྗེ་རེད་ད་ཤི་ད། ང་སྙིང་རྗེ་ཡོད་ལ། སུ་ལ་རེད། ཡ་ད་ང་ཚོ་རོགས་པ་སླེབས་སོང་། དེ་ང་ཚོ་དང་པོ་ཁ་ལག་ཟ་ག་འགྲོ་ཡིན་ད། སེན་མོ་ནི་བྱུག་ཚར་ཡིན། སེན་མོ་ཀ་ལར་བྱུག་ཚར་ཚང་མ་བྱས་ཚར་ཡིན་ད། ད་ཁ་ལག་ཅིག་ཟ་ག་འགྲོ་ཡ་རེད། དེ་ཀྱེ་མ་འདི་ལ་ཁོ་ཚོ་ལའིཊ་ཤ་དོ་ཞུ་ཞིག་ཁ་བཞག་ཅེ་ན། ད་དེ། ང་ཚོ་དེ་རིང་ཁ་ལག་དགོང་དག་ཁ་ལག་ཟ་ག་འདུག་ཟིན་ནས་ད་ལས་ཐོག་ནས་ལེབ་ཆགས་ས་འོ་དེ་གི་ཀི་བབ། ཧྥ་རན་སི་ལ་ཡོད་ན་མེད་ན་ཀི་བབ་ཅིག་རེད། ཡོད་ནི་ཟ་ཡ་རེད་ལ་རེད། ད་ལྟ་ང་ཚོ་ནང་ལོགས་ཟ་དགོས་བསམ་སོང་། ད་ང་ཚོ་རོགས་པ་ག་བྱས་ནི་ག་རེ་ཁབ་ཉེ་བ་དེ་གི་རྒྱུ་རུ་ད་འོ་ཆེ་ནང་ལོགས་ཟ་ཡ་མི་འདུག་ད་ང་ཚོ་ཕྱི་ལོགས་ཟ་ག་འགྲོ་ཡ། དེ་རིང་ག་ཅི་ཁ་ལག་ག་ཅི་གནས་སྟངས་འདུག་ཟེར། ད་སེན་ཝིཆ་ཟ་འདི། ཟ་ག་ལ་ཡག་ཅི་ལ་ཟེར། ངའི་ག་ཅི་ཁ་ལག་འདི་ཨོꯏ། ད་ནང་ལོགས་དེ་རེད། ཁ་ལག་ཟ་ག་ཚང་མ་བྱས་ཚར་ཡིན། ད་ལྟ་འདུག་སེ་ཤང་ད་ནི་འགྲོ་ཉེན་དཔེ་མང་པོ་འདུག་དེ་ནི་ང་ཚོའི་རེ་སི་ཊོ་རན་ཊི་དེ་ཡོད་རེད། ཨ་ནི་ད་ལྟ་ཁ་ལིག་ར་ཨ་ནི་ཏིང་གུ། མེ་ཏོག་ནང་ལ་འགྲོ་དང་འགྲོ་བཞིན་པ་རེད། ཁྱེད་ཁ་རས་ཡག་པོ་གྱོན། ང་ཁ་རས་ཡག་པོ་ཞེ་དྲག་གྱོན་མིན་ད་ལ་ཡིན། ད་ང་ཚོ་ཊེན་འགྲོ་མེ་ཊོ་འགྲོ་ཤི་མ་ཤི་འགྲོ་ད་ཚོ་ད་ཡ་ས་ཆ་ཅིག་ལ་སླེབས་ད། ཏིང་ཏིང་། ཡ་དེ་འདྲའི་ཆར་པ་བཏང་དུས་ཤག་དེ། ཆར་པ་བབས་ཀྱི་ཆར་པ་དངོས་གནས་བབས་དུས་ཤིག་ཤི། Il pleut ལས། ང་ཚོ་ཡ་སྒང་དེ་ར་ཆར་པ་དེ་འདྲ་བཏང་དུས་ཤག་ད་ང་ཚོ་ཀ་ཧྥེ། ད་ཡ་བྱས་མ་བྱས་ད་དེ་རིང་གཞི་ནས་ནང་ལ་འབྱོར་བྱུང་ས་ད། ད་ལྟ་ད་འབྱོར་རྒྱུ་རེད་ད། ཡིན་ན་ཡང་ཁྲིད་དེ་སླེབས་ཚར་སོང་། ད་དེ་རིང་ཉི་མ་ག་ཅི་ཨ་ནི་བི་ཌི་ཡོ་དེ་ཨ་ནི་ད་ག་རང་རེད། དེ་ད་ག་རང་ཡིན་ད། དེ་རིང་ང་ཚོ་འགྲོ་འགྲོ་བྱས་ཨ་ནི་ད་ད་ལྟ་གཞི་ནས་ཡང་ནང་འབྱོར་འགྲོ་བྱུང་ད། ང་རང་ཅིག་བཤད་འགྲོ་ཅིག་བཤད་ད། ད་དེ་རིང་ག་ཅི་སྒྲུང་དེ་ཅིག་བཤད། ཨ་ཡོ་དེ་སི་མ་ཤི་ནང་ལ་མ་སླེབས་ང་ཕྱི་ལོགས་ལྷག་ཙམ་ཞུ་སེམས་ཁྲལ་ལངས། རྫུན་མ་འགྲོ་ཤེས་ར། ལས་ང་ཚོ་ངས་བྱས་ར། ག་འདྲ་མ་འདྲ་སླེབས་ས་ནང་། ནང་ལ་ཏག་ཏག་ཁྲིད་ས། ང་ལས། ད་ག་རང་ཡིན། ད་དེ་རིང་ག་ཅི་བི་ཌི་ཡོ་ད་ག་རང་ཡིན། ཨ་ནི་ངའི་ར་བ་ལ་ཁྱེད་ཚོ་ཚང་མ་ལྟད་མོ་ཆེན་པོ་བྱུང་ཡོད་རེ་བ་ཡོད། Bye bye. ཨ་ནི་ཚང་མ་ལོ་ bye bye. Next video ལ་མགྱོགས་པོ་མཇལ་ཡོང་། उसका पीछे करो ले जा। ए मर गए, ये मेरा बहन, उसको पीछे करो ले जा। आया। Bye bye ཚང་མ་ལོ། Bye. See you.